ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་16ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་15གི་ཉིན་ཚོ་ལ་ད་ར་ཤི་ཡ་དེར་ད་ཅིག་ད་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕར་ཅིག་ད་ལྟ་ཁ་སང་ཚེས་13དང་ས་དེ་ད་14ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ལྷོ་ཡི་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་ཆུང་ཆུང་བཟོ་ར་ཡང་མིན་དེ་འདྲའི་གང་དུ་སྤེལ་ད་ཅིག་གྲོང་གསེབ་ཅིག་ཟ་ཚར་རེ་ནས་དེ་འདྲའི་གང་དུ་སྤེལ་ད་གསལ་བསྒྲགས་འདྲ་བོ་ཅིག་བྱེད་བསྡད་ཡོད། དེ་བཞིན་ད་དེ་ཉི་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་15གི་ཉིན་ཚོ་ལ་ད་པོ་ལན་གྱི་སྲིད་འཛིན་ད་ལྟ་ཌོ་ནལ་ཊམ་ལབ་མཁན་དེ་ངས་ཁ་ལོ་ད་ཅིག་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ཕར་ཅིག་ད་ལྟ་ཁ་སང་ཚེས་15གི་ཉིན་ཚོ་ལ་ད་པོ་ལན་གྱི་དེར་ད་ཅིག་སྲིད་འཛིན་གྱི་ལས་ཁུངས་དང་ཨ་ནི་དེ་གི་མཉམ་དུ་ད་པོ་ལན་གཞུང་གི་དེར་ད་ཅིག་གང་ལྟར་ལས་ཁུངས་གལ་ཆེ་བོ་དེར་གང་ལྟར་ཅིག་ཡོད་རེད། ད་དེ་ད་ལྟ་ལས་ཁུངས་ཚོའི་ཐོག་ཁ་ལ་ཁ་ལོ་ད་ཅིག་མི་མེད་གནམ་གྲུ་ཅིག་གང་ལྟར་ཕིར་འགྲོ་གི་ཡོད་དེ་རེད། གང་ལྟར་པས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ད་ཡིན་ན་དེ་གི་མི་མེད་གནམ་གྲུ་དེ་ད་ག་ཟེར་དེ་ར་ཤི་ཡས་བཏང་ཡིན་ད་ཡང་མ་ཁ་ལོ་ད་ཅིག་གང་ལྟར་པོ་ལན་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་ཁོང་ཚོ་སུ་གིས་བཏང་ཡིན་མིན་དེ་རེད། གང་ལྟར་པས་གསལ་བོ་ཞིག་གལ་ཅིག་ལབ་འདུག་ཡིན་ན་དེ་གང་ལྟར་དེ་འདྲའི་གང་ལྟར་མི་མེད་གནམ་གྲུ་ཅིག་ཡང་བསྐྱར་ཁ་ལོ་ད་དེ་རེད། པོ་ལན་གྱི་སྲིད་འཛིན་ལས་ཁུངས་དང་ད་ཅིག་པོ་ལན་གཞུང་གི་ཁ་ལོ་ད་ཅིག་ལས་ཁུངས་ཐོག་ཁ་ཚོ་གང་ལྟར་ཅིག་ཕིར་གྱི་ཡོད་དེ་རེད། གང་ལྟར་པས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཅིག་ད་ཡིན་ན་གང་ལྟར་འདི་ད་ལྟ་ཁ་ཟེར་དེ་མི་མེད་གནམ་གྲུ་ཕིར་ཡས་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་15གི་ཉིན་ཚོ་ལ་ད་ལྟ་པོ་ལན་གྱི་ངོས་ནས་ཁ་ལོ་ད་ཅིག་བེ་ལ་རུ་གི་དེ་རེད་ད་ཅིག་མི་སེར་གཉིས་ཅིག་འཛིན་བཟུང་བྱས་ཡོད་ཡང་དེ་འདྲའི་གང་ལྟར་པས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་དེ་ཚོ་ལ་ལྟ་ཡ་སྐབས་ཡང་གཅིག་བྱས་ན་ད་དེའི་གི་ཁ་ལོ་ཅིག་མི་མེད་གནམ་གྲུ་དེ་ཨ་ནི་ཡང་བེ་ལ་རུ་ཕྱོགས་ནས་ཁ་ལོ་ད་ཅིག་པོ་ལན་ནང་ལ་བཏང་རྒྱུ་དེ་འདྲའི་གང་ལྟར་པས། གང་ལྟར་མི་མེད་གནམ་གྲུ་ཅིག་ཡིན་པའི་བཟོ་འདྲ་བོ་ཅིག་རེད་ཅིག་ད་ཡིན་ན་ངས་གནས་ཚུལ་སུ་གིས་བཏང་མི་ཐུང་དེ་ད་གསལ་བོ་ཞིག་གལ་ཅིག་མི་འདུག་ད་ཡིན་ན་གང་ལྟར་དེ་སུ་གིས་བཏང་ཡིན་ན་མིན་ན་ད་གང་ལྟར་དེང་སང་ཉེ་ཆར་ཁ་ལོ་ད་ཅིག་ད་པོ་ལན་གྱི་དེར་ད་ཅིག་ས་མཚམས་ནང་མི་མེད་གནམ་གྲུ་འཛུལ་ཨ་ནི་པོ་ལན་ས་མཚམས་མ་ཡིན་པ་ད་གང་ལྟར་ད་ཅིག་ནེ་ཊོ་གི་ཚོགས་མི་དེ་ད་རུ་མི་ནི་ཡ་དེ་ཚོ་གང་ལྟར་ད་ཅིག་མི་མེད་གནམ་གྲུ་འཛུལ་ཡ་དེ་ཞེ་པོ་ཞིག་གང་ལྟར་ཅིག་མང་རུ་འགྲོ་སོང་བ་རོ། ད་དཔེ་དེ་ཁ་སང་ཐོ་རང་པོ་ལན་གྱི་ས་མཚམས་ནང་ལ་མི་མེད་གནམ་གྲུ་19འཛུལ་ཡོང་པ། 19ཕལ་ཆེར་མང་ང་20ཙམ་འཛུལ་ཡོང་པ། ཨ་ནི་དེ་གི་རྗེས་ད་ག་རང་ཡང་ཁ་ཟེར་དེ་ནེ་ཊོ་གི་རྒྱལ་ཁབ་རོ་མེ་ནི་ཡ་ནས་འཛུལ་ཡོང་པ། ཨ་ནི་དེ་ཚོ་ནས་ད་མདང་དགོང་ག་ད་ཡང་ཚེས་15ཉིན་འགོ་ནས་ཚུར་དཔེ་དེ་མི་མེད་གནམ་གྲུ་འཛུལ་ཡ། ཨ་ནི་འཛུལ་ཡ་ཙམ་མ་ཡིན་པ་ད་དེ་དཔེ་དེ་པོ་ལན་གྱི་སྲིད་འཛིན་ལས་ཁུངས་ཐོག་ཁ་ལ་ཕིར་ག་སོ་དེ་ག་ལ་གང་འཚམ་ཞེད་སྣང་ཚོར་རོ། འོ་དེ་ཚོ་ལ་ལྟ་ཡ་སྐབས་ས་གང་ད་ལྟ་ཚེ་ལ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ཏིས་ད་ཅིག་ཁ་ཕྱོགས་ལོགས་ཀ་ཞིག་ལ་འགྲོ་གི་ཡོད་དེ་རེད། གང་ལྟར་པས། ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཅེ། ད་གང་ལྟར་ཁ་ཕྱོགས་ལོགས་ཀ་ལ་ཞིག་ལ་རྡོག་རྡོག་གང་ལྟར་ད་ཁ་སང་དུ་ཁ་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཁ་ལ་ཟེར་ན་ད་དེ་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ནེ་ཊོ་ལ་ཕར་ད་ཅིག་བརྙས་སོ་ར་རྩ་གི་ཡོད་མ་གང་ལྟར་ནེ་ཊོ་ལ་ཕར་གང་ལྟར་ཚོད་ལྟ་ཅིག་ལ་ད་དེ་འདྲ་བོ་ཅིག་གང་ལྟར་དེ་འདྲ་གི་གནས་སྟངས་འདྲ་བོ་ཞིག་ཡོང་བསྡད་ཡོད་འདུག་བ་རོ། ད་ཞྭ་མ་ཁོ་ནོར་འཁྲུལ་གཅིག་གཉིས་མ་འདུག་རྟག་པ་དེ་ཡོང་ད་དེ་ནོར་འཁྲུལ་མ་རོ། དེ་ལ་ལྡོག་དེ་བས་དེ་གང་ལྟར་ཀྱག་ཀྱག་བྱེད་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་ས་གང་ལྟར་ད་ལྟ་ཚེ་ལ་ད་ཅིག་ནེ་ཊོ་དང་ཨ་ནི་ར་ཤི་ཡ་གཉིས་བར་གྱི་ཁ་ལོ་ད་ཅིག་འགལ་ཟླ་དེ་ད་ཉི་མ་ཉི་མ་ལ་ཁ་ལོ་ད་ཅིག་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས། ད་ནས་དཔེར་ན་ཁ་ཟེར་དེ་ད་ཅིག་ར་ཤི་ཡའི་ངོས་ཚུར་ད་ནེ་ཊོ་རྒྱལ་ཁབ་ཚོ་ལ་ད་ཅིག་བརྙས་སོ་ར་རྩ་ཁ་ཆེ་དུས་གང་ལྟར་མི་མེད་གནམ་གྲུ་ད་གང་ལྟར་ཅིག་བཏང་། ད་དེ་བཏང་ནང་ད་གི་ད་ད་ལྟ་ཟེར་ལ་ནེ་ཊོ་ངོས་ནས་ད་དེ་རེད་ཅིག་ཁ་ཟེར་དེ་ཤར་ཡུ་རོབ་ནང་ལ་ཡོད་ཀྱི་ནེ་ཊོ་གི་ཚོགས་མི་ཚོ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཁོང་ཚོ་ངོས་ནས་ད་ད་ལྟའི་ཆར་གྲ་སྒྲིག་ཞེ་པོ་བྱེད་འདུག་བ། ད་དེ་དཔེར་ན་ད་ཁ་སང་ཐོ་བ་ར་ད་ནེ་ཊོ་ངོས་ནས་དེ་རེད་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན། ད་དེ་གང་ལྟར་ད་ལྟ་ཤར་ཡུ་རོབ་ནང་ལ་ཡོད་ཀྱི་ད་ནེ་ཊོ་གི་ཚོགས་མི་ཡང་མ་གང་ལྟར་ར་ཤི་ཡ་དང་འགྲམ་ལ་ཡོད་ཀྱི་གང་ལྟར་ཅིག་ཚོགས་མི་དེ་སྲུང་སྐྱོབ་བྱེད་ཆེད་དུ་ཁོ་ཚོ་གི་དམག་སྤྱི་གསར་བ་ཞིག་བཏིང་སོང་བ། ད་གང་ལྟར་དམག་སྤྱི་གསར་བ་ད་དུང་གང་ལྟར་ད་ཅིག་དམག་སྤྱི་དེ་ར་ཚོ་འཆར་གཞི་གསར་བ་ཞིག་བཏིང་སོང་བ། ད་གང་ལྟར་ཕ་གི་ནང་འགོ་ནས་ད་ཅིག་ཤུགས་ཆེ་རུ་བཏང་དེ་འདྲའི་གང་ལྟར་ཁ་སང་དུ་འཆར་གཞི་གསལ་བསྒྲགས་བྱས་སོང་། འོ་ད་དེ་འཆར་གཞི་གསལ་བསྒྲགས་བྱས་པ་ནང་ད་ཁ་སང་ཚེས་15གི་ཉིན་སོགས་ལ་ཨ་ནི་དབྱིན་ཇིའི་ངོས་ནས་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་གང་ལྟར་ད་ལྟ་ཡོང་བཞིན་པའི་ཉི་མ་ཕལ་ཆེར་ད་སང་ཉིན་གནངས་ཉིན་སོགས་ལ་ཨ་ནི་དབྱིན་ཇི་དེར་ད་ཅིག་མཁའ་དམག་གི་གནམ་གྲུ་ག་ལ་གང་འཚམ་ཅིག་ཕར་ད་འདི་པོ་ལན་ནང་ལ་བཏང་རེད་འདུག་དཔེར་ན་དབྱིན་ཇིའི་མཁའ་དམག་གི་གནམ་གྲུ་ཏའི་ཧྥུན་ལབ་མཁན་ཚོ་ཕར་པོ་ལན་བཏང་། ཨ་ནི་དེ་གནམ་གྲུ་བཏང་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་དམག་མི་ཡང་ག་ལ་གང་འཚམ་བཏང་ཡ། ཨ་ནི་དམག་མི་ཙམ་མ་ཡིན་པ་ཁ་ལོ་ད་ཅིག་ཁ་ལོ་ད་ཅིག་མཚོན་ཆ་སོགས་གང་ལྟར་བམ་སོགས་ག་ལ་གང་འཚམ་མང་པོ་ཞིག་ཕར་བཏང་ཡ་རེད་འདུག་ད་དེ་བཏང་མཁན་དེ་དང་པོ་དེ་ལ་ད་རྗེས་ལ་ཡང་འགོ་ནས་ཁ་ལོ་ད་ཅིག་ར་ཤི་ཡ་དེ་རེད། མི་མེད་གནམ་གྲུ་དེ་ད་པོ་ལན་ལ་བཙུགས་ཡོད་ན་ཨ་ནི་དེ་ཚོ་ཅིག་གཏོར་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་པོ་ལན་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དེ་འདྲ་བཏང་ཡིན་ལབ་རེད། ཨ་ནི་དབྱིན་ཇི་དེ་འདྲ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ཧྥ་རན་སི་ངོས་ནས་ད་གནམ་གྲུ་དེ་འདྲ་བཏང་སྐད་ཆ་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ལྟ་ཚེ་ལ་ད་ཅིག་དབྱིན་ཇི་དང་ཁ་ཆེ་ཧ་ཟེར་དེ་ནེ་ཊོ་དང་ཨ་ནི་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་ཅིག་ག་ལ་འགྲོ་བའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་དབྱིན་ཇི་ངོས་ནས་དེ་འདྲ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དབྱིན་ཇི་དེ་འདྲའི་ཕྱི་སྲིད་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེན་པོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ཁ་སང་དུ་ཁ་ཟེར་དེ། ད་ར་ཤི་ཡས་དེར་ད་ཅིག་མི་མེད་གནམ་གྲུ་ག་ལ་གང་འཚམ་ཅིག་པོ་ལན་དང་རོ་མེ་ནི་ཡའི་ས་མཚམས་ལ་བཙུགས་རོགས། འོ་ད་དེ་གི་གང་ལྟར་འཛུགས་ཡས་གཙོ་དབྱིན་ཇི་གི་རྩ་བ་ཉིད་ནས་གང་ལྟར་ཁས་ལེན་བྱེད་ཐུབ་ཀྱི་མེད་ལབ། ཨ་ནི་ཁས་ལེན་བྱེད་མ་ཐུབ་ལ་བརྟེན་བྱས་ཕལ་ཆེར་ཁ་སང་ཚེས་15ཉིན་སོགས་ལ་ནི་དབྱིན་ཇི་ངོས་ནས་ར་ཤི་ཡའི་གཞུང་ཚབ་ཡང་སྐད་བཏང་འདུག་དབྱིན་ཇི་གཞུང་གིས་རོགས། དེར་སོང་ད་གང་ད་ལྟ་ཚེ་ལ་ད་ནེ་ཊོ་དང་ར་ཤི་ཡ་གཉིས་ཀྱི་འགལ་ཟླ་དེ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལ་ཡོད་དེར་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་ད་དུང་དེ་ད་དབྱིན་ཇི་གི་ཕྱི་སྲིད་ལས་ཁུངས་ངོས་ནས་ཨ་ནི་ད་ཅིག་གསལ་བསྒྲགས་སོགས་ཅིག་གལ་ཆེ་བོ་ག་རེ་བྱས་ཤག་ལབ་ན། ད་འདི་གང་ལྟར་དེང་སང་ཉེ་ཆར་ག་ལ་ད་ཅིག་ར་ཤི་ཡས་ང་ཚོ་ནེ་ཊོ་ལ་བརྙས་བཙོག་བྱས་དཀའ་ངལ་སོགས་སྤྲད་མང་པོ་ཞེ་པོ་ཞིག་བྱུང་སོང་བ། འོ་ད་དེ་འདྲའི་གང་ལྟར་ཅིག་ག་ལ་བརྙས་བཙོག་སོང་དེ་འདྲའི་གང་ལྟར་དཀའ་ངལ་དེ་གང་ལྟར་མུ་མཐུད་སྤྲད་བསྡད་པ་ན་དེ་གི་ནེ་ཊོ་ག་ལ་ད་ཅིག་སྐྱོ་རུ་འགྲོ་ཡ་ཚབ་ལ་ནེ་ཊོ་ལ་རྒྱལ་ཁབ་དེ་རྦད་དེ་སྟོབས་ཆེ་རུ་རྦད་དེ་གང་ལྟར་མཐུན་སྒྲིལ་ཆེ་རུ་འགྲོ་གི་རེད་ལབ་དེ་འདྲའི་གང་ལྟར་ཡང་ཕའི་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་དེ་ཉིན་ཡང་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་འདི་ཕལ་ཆེར་ད་ཁ་སང་ཚེས་15ཉིན་ཚོ་ལ་ད་ཨ་རི་དེར་ད་ཅིག་དཔལ་འབྱོར་གྱི་བཀའ་བློན་ལབ་འོ་ད་ག་ད་དཔལ་འབྱོར་བཀའ་བློན་ད་སྐོཊ་བི་སན་ལབ་མཁན་དེ་ངོས་ནས་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཤག་ལབ་ན། ད་འདི་གང་ལྟར་ཁ་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཨ་རྒྱ་མི་ལ་ཕར་ག་ལ་ད་ཅིག་མགོ་ནས་དེ་རེད་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་གལ་བཏང་གི་མ་རེད་ལབ། ད་དོ་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཨ་རི་ངོས་ནས་རྒྱ་གར་ལ་ཕར་དཔལ་འབྱོར་ཉེས་པ་ཞིག་བཏང་རུང་ད་དེ་ནང་ད་ཅིག་དེ་ད་རྒྱ་མི་ལ་གལ་བཏང་གི་མེད་ལབ། ད་དེ་མ་བཏང་ག་ཟེར་ན་ད་དེ་ད་ག་ད་དེ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་བཤད་པ་ནང་ད་གི་དང་པོ་དེ་ལ་ཨ་རི་མ་བཏང་མཁན་ལ་ཡུ་རོབ་ཀྱིས་བཏང་དགོས་ཅེས་བཤད་རེད། འོ་དེ་ནང་ད་ག་ད་དང་པོ་དེ་ལ་ད་ཁྱེད་ཚོ་ཡུ་རོབ་ངོས་ནས་ཨ་ནི་རྒྱ་གར་དང་ཨ་རི་ལ་ག་ཟེར་རྒྱ་གར་དང་རྒྱ་མི་ལ་དཔལ་འབྱོར་ཉེས་པ་བཏང་ཟེར། ཨ་ནི་དེ་བཏང་ཚར་རྗེས་ཨ་ནི་གཞི་ནས་ང་ཚོ་ཨ་རི་ངོས་ནས་ད་ཅིག་ཕར་ག་རེ་ཟེར་དེ་རྒྱ་མི་ལ་བཏང་ཡིན་པའི་དེ་རིགས་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་ནི་གང་ལྟར་ག་རེ་ཡིན་ནའི་མ་གང་ད་ལྟ་འཛིན་ལ་བཏང་ཡིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡིན་པ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་ཟེར་དེ། ད་འདི་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་མགོ་ནས་ག་ལ་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་དེ་འདྲ་གང་ལྟར་ཕའི་འཆར་གཞི་ཞིག་བཏིང་གི་འདུག་བ། ཨ་ནི་དམིགས་བཀར་ད་ད་ལན་གྱི་འཆར་གཞི་དེ་ཡང་སྔོན་མ་ཡི་ག་ལ་ད་ཅིག་དཔལ་འབྱོར་ཉེས་པ་བཏང་སྟངས་དང་མ་འདྲ་བ་ཏིས་ད་འཆར་གཞི་ལོགས་ཀ་བཟོ་འདྲ་ཡིན་པའི་དེ་འདྲ་གང་ལྟར་ཕའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་རྡོག་རྡོག་གང་ལྟར་འཆར་གཞི་ལོགས་ཀ་ལ་ཤི་ལ་རྡོག་རྡོག་ད་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་དེར་ར་ཤི་ཡ་གཞུང་གི་དངུལ་དང་གང་ལྟར་ཅིག་རྒྱུ་ནོར་མང་པོ་ཞིག་གཞུང་བཞེས་བཏང་རུང་ད་དེ་གི་གཞུང་བཞེས་བཏང་ཡ་ཚོ་ག་ལ་ད་ཅིག་གང་ལྟར་ད་ཅིག་བེད་སྤྱོད་བྱས་བྱས་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་འདྲའི་གང་ལྟར་ཕའི་འཆར་གཞི་ཞིག་གང་ལྟར་བཏིང་བཟོ་ལྟར་སོང་ད་དེ་ད་ལྟ་འཆར་གཞི་དང་འབྲེལ་བའི་ཐོག་ནས་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུ་རོབ་ལ་ཉེན་བརྡ་ཞེ་པོ་བཏང་འདུག་ད་གལ་སྲིད་དེ་འདྲའི་གི་འཆར་གཞི་ལག་ལེན་བྱས་ན་དེ་སྐབས་སུ་ར་ཤི་ཡ་ངོས་ནས་ཨ་ནི་ཡུ་རོབ་ནང་ལ་ཡོད་རྒྱུ་གང་ལྟར་ད་ཅིག་རྒྱལ་ཁབ་རེ་རེ་བྱས་ནས་གང་ལྟར་ད་ཁས་ལེན་ལོག་པ་ཡིན་མ་ཡང་མ་གང་ལྟར་ཕར་ད་ཅིག་ཡ་ལན་སྤྲད་ཡིན་པའི་དེ་འདྲའི་གང་ལྟར་ཕའི་ད་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་15གི་ཉིན་ཚོ་ལ་ད་ཨ་རི་དེར་ད་ཅིག་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཨོ་དེ་ད་ལྟ་ཁ་ཟེར་དེ་ད་ཨི་ཟི་རལ་ནང་གང་ལྟར་ཅིག་སླེབས་འདུག་ད་འདི་ད་ལྟ་ག་ལ་ད་ཅིག་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་མར་ཀོ་རུ་པི་ཨོ་ངོས་ནས་ག་ལ་ད་ཅིག་གསལ་བསྒྲགས་སོགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་གང་ལྟར་ཡོང་བཞིན་པའི་དེར་ད་ཅིག་བདུན་ཕྲག་རྗེས་མ་ནང་ལ་ཨ་ནི་ཡང་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་ཅིག་གང་ལྟར་ཐུག་ཡ་བཟོ་འདྲ་ཡིན་པའི་དེ་འདྲ་གང་ལྟར་ཕའི་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་བྱས་ད་ཡིན་ན་གང་ལྟར་ཨ་རིའི་ཕྱི་སྲིད་དྲུང་ཆེ་དེ་འདྲའི་གསལ་བསྒྲགས་བྱས་ནས་འདི་གི་གསལ་བསྒྲགས་བྱས་ཚར་གོང་ལ་ཨ་ནི་ཡུཀ་རེན་གྱི་ནས་དམིགས་བསལ་དེ་འདྲ་ད་ཅིག་ལན་གལ་བརྒྱབ་ལན་རྡོག་རྡོག་གང་ལྟར་ཅིག་ཐུག་ཡ་ཡིན་པའི་དེ་འདྲ་གང་ལྟར་ཕའི་ལན་དེ་འདྲ་གལ་ཅིག་ཕལ་ཆེར་བརྒྱབ་མི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ། ད་འདི་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཁ་ལ་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ཁ་ལ་ཅིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་དེ་རིང་རང་ད་ཅིག་ཚེས་16ཉིན་ཚོ་ལ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ག་ཟེར་དེ་ཨི་ཟི་རལ་ངོས་ནས་ད་ཅིག་གྷ་ཟ་ཚང་མ་ཟ་ཡ་ཡང་མ་ག་ལ་ད་ཅིག་གྷ་ཟ་ནང་ལ་ཡོད་རྒྱུ་གི་ཧ་མ་སི་ལབ་མཁན་ད་ཅིག་དམག་མི་ཚོགས་པ་ཡང་མ་ག་ལ་ད་འདི་ད་ལྟ་དྲག་ཆས་ཚོགས་པ་དེ་རྩ་མེད་བཟོ་ཡ་ཆེད་དུ་ཨ་ནི་གྷ་ཟ་ཚང་མ་ཟ་ཡ་གི་དེ་འདྲའི་ག་ནས་འཆར་གཞི་བཏིང་པ་རེད་བ། ད་འདི་འཆར་གཞི་བཏིང་བ་ནང་ད་ཁ་སང་དུ་ དེ་ཟ་ཡ་ཞིག་གང་ལྟར་ཅིག་གྷ་ཟ་ནང་ལ་ཡོད་རྒྱུ་དེར་ད་ཅིག་ཐོག་བརྩེགས་ཁང་ཆེན་དུ་གཏོར་ཡ་ཡང་མ་གང་ལྟར་ཕི་ན་ཅིག་ཁང་པ་གཏོར་ཡ་ཙམ་ཅིག་མ་གཏོགས་གང་ལྟར་ཕི་ན་རྦད་དེ་གང་ལྟར་གྷ་ཟ་གྲོང་ཁྱེར་ནང་ལ་དམག་མི་འཛུལ་མེད། འོ་དེར་སོང་ད་དེ་རིང་གང་ལྟར་ཚེས་16་ནས་འགོ་ཚུགས་བྱས་ཨ་ནི་ཨི་ཟི་རལ་གྱི་དམག་མི་རྦད་དེ་ད་ཅིག་གྷ་ཟ་གྲོང་ཁྱེར་ནང་ལ་ད་ཅིག་འཛུལ་བའི་གང་ལྟར་བས་ད་ཅིག་གང་ལྟར་འཛུལ་ཚར་ཡོད་དེ་རེད། གང་ལྟར་བས་གང་ལྟར་འཛུལ་བའི་གང་ལྟར་འགོ་བཙུགས་ཚར་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་ང་ཚོས་ཨིན་ཇི་སྐད་བཤད་ན་ཁ་ལོ་ད་ཅིག་གྷ་རའུན་ཕོར་སི་ལབ་རོ། ད་གང་ལྟར་བས་དེ་དམག་མི་ཁོ་རང་འཛུལ་ནས་གང་ལྟར་བས་ད་ཅིག་གང་ལྟར་ཕི་གི་ན་ཡོད་ད་ཧ་མ་སི་ཏག་ཏག་བཟོས་མ་གང་ལྟར་ཕི་ན་གང་ལྟར་ད་ཅིག་བཙན་འཛུལ་བྱས་གང་ལྟར་དེ་རིང་དུ་འགོ་བཙུགས་ཚར་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་དེ་འགོ་བཙུགས་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་རིང་དུ་གང་ལྟར་གྷ་ཟ་ནང་ལ་ད་ཅིག་ས་ཁུལ་འདྲ་མ་འདྲ་ན་བམ་སོགས་ཞེ་པོ་ཞིག་འབར་གྱི་ཡོད་ཡ་མ་གང་ལྟར་ཕི་ནང་ལ་ཞེ་པོ་ཞིག་གང་ལྟར་ད་ཅིག་གང་ལྟར་ད་ཅིག་ད་ཨིན་ཇི་ཨེག་སི་པོ་ལོ་ཤན་ལབ་རོ། གང་ལྟར་ཅིག་འབར་བསྡད་རྒྱུ་ན་དེ་རིང་གང་ལྟར་དུ་བ་དེ་འགྱོ་གང་ལྟར་ཞེ་པོ་ཞིག་གང་ལྟར་དཀའ་ངལ་ཡོད་དེ་རིང་གནས་ཚུལ་འདྲ་བོ་ཅིག་དེང་གི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་ཁ་ལ་ད་ཅིག་ད་ལྟ་གྷ་ཟ་ནང་ལ་ད་ཅིག་བཙན་འཛུལ་དེ་ད་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཨི་ཟི་རལ་གྱི་ངོས་ནས་ཁ་ལ་ད་ཅིག་ད་ལྟ་ཧ་མ་སི་ཅིག་མཐོ་རིམ་འགོ་ཁྲིད་བསད་ག་ད་ལྐོག་གསོད་བཏང་ཆེད་དུ་ཨ་ནི་ཀ་ཏར་ནང་ལ་དེར་ད་ཅིག་གཏོར་སྐྱོན་བཏང་ཡིན་པ། འོ་དེ་ར་སོང་ད་དེ་ད་ལྟ་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་དོན་དེ་གི་གཏོར་སྐྱོན་བཏང་སོང་གང་ལྟར་ད་ཅིག་ཀ་ཏར་ངོས་ནས་ཨ་ནི་ཨི་ཟི་རལ་ཕར་ད་ལན་སོགས་སྤྲད་ཆེད་དུ་ད་ཁ་སང་ཚེས་15་གི་ཉིན་སོགས་ལ་ད་འདི་ཁ་ཟེར་དེ། ཀ་ཏར་ངོས་དེར་ད་ཅིག་ཛ་དྲག་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་འདུག་ད་འདི་གི་ཚོགས་འདུ་ནང་ལ་ད་ཁ་ཆེ་གི་དེར་རྒྱལ་ཁབ་སོགས་ད་སྲིད་འཛིན་སྲིད་བློན་མང་པོ་ཞེ་པོ་ཞིག་སླེབས་འདུག་འོ་ད་དེ་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ཀ་ཏར་ངོས་ནས་བས་ད་ཅིག་གསལ་བསྒྲགས་སོགས་གལ་ཆེ་བོ་ཁ་ཆེ་ད་འདི་ག་དང་པོ་དེ་ལ་ག་ད་ཁ་སང་ཨི་ཟི་རལ་གྱི་བྱེད་སྟངས་དེ་ག་ལ་ད་བས་དེ་དྲག་སྤྱོད་ཚོགས་པ་གི་བྱེད་སྟངས་རེད། འོ་དེ་ར་སོང་ད་དེ་ལ་གཞིགས་པའི་ཨ་ནི་འཛམ་གླིང་རྒྱལ་སྤྱིའི་ངོས་ནས་ཨི་ཟི་རལ་ལ་ཕར་གང་ད་ཉེས་པ་བཏང་གི་ཡོད་ཡ་མ་གང་ད་ཕར་ད་ཅིག་གང་ད་ལན་ཅིག་སྤྲད་དགོས་ཀྱི་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ནས་དེ་རེད། གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཅིག་ད་ལྟ་ཚེ་ལ་ད་ལྟ་ཨ་རིའི་གཞུང་རེད་པ། གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་གང་ལྟར་ཅིག་ཐབས་ཤེས་མང་པོ་ཞེ་པོ་བྱས་རྗེས་ཨི་ཟི་རལ་དང་ད་ལྟ་ཅིག་ཁ་ཆེ་རྒྱལ་ཁབ་སུ་བར་ལ་ད་ཅིག་གཞུང་དང་གཞུང་གི་འབྲེལ་བ་དེ་བཟོ་ཐུབ་པའི་ཐབས་ཤེས་མང་པོ་བྱས་རེད་བ། དཔེར་ན་སྔོན་མ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཁོ་རང་སྲིད་འཛིན་ཐེངས་དང་པོ་གཅིག་སྐབས་སུ་དེའི་སྐབས་སུ་རྒྱལ་ཁབ་གསུམ་མཉམ་དུ་དེ་འབྲེལ་བ་བཞག་ཚུགས་རེད་བ། དཔེར་ན་ཁ་ཆེ་རྒྱལ་ཁབ་དེ་འདྲ་དུ་བེ་རེད། ཨ་ནི་ད་ལྟ་བ་ཧི་རིན་དང་སུའུ་ཏན་ཁོ་ཚོ་མཉམ་དུ་དེ་བཞག་ཐུབ་པ། འོ་དེ་ནང་ད་དེ་ད་ལྟའི་ཆར་དེ་བཞག་གི་ཐབས་ཤེས་བྱེད་རོགས། ད་དེ་ར་སོང་ཙང་ད་གལ་སྲིད་ཨི་ཟི་རལ་གྱི་ནས་མུ་མཐུད་བས་དེ་ཀ་ཏར་ནང་གཏོར་སྐྱོན་དང་དེ་རིགས་དཀའ་ངལ་སྤྲད་ཡོད་ན་དེའི་སྐབས་སུ་ཕར་ཚུར་རྒྱལ་ཁབ་ཕན་ཚུན་ངོས་འཛིན་བྱས་ཏེ་ག་རེ་བྱེད་ཐུབ་མེད་དེ་ཡང་མ་ག་དེ་ཚོ་མཚམས་བཞག་གི་ཡོད། དེ་རིགས་གང་ལྟར་བས་རེ་སྐུལ་དང་དེ་རིགས་གང་ལྟར་ཁ་བས་ད་ཅིག་ནན་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་གང་ལྟར་ཁ་སང་ཨི་ཟི་རལ་ངོས་ནས་ག་ལ་ད་ཅིག་ཀ་ཏར་ནང་དེ་རིགས་གཏོར་སྐྱོན་བཏང་ནས་དེ་ལ་གཞིགས་བྱས། ཀ་ཏར་ངོས་ནས་ད་ཅིག་ད་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་ཅིག་བར་འདུམ་རྒྱག་ད་དེ་གི་བར་འདུམ་རྒྱག་ཚོ་མཚམས་གས་བཞག་གི་མེད་ལ། ད་དེ་གི་བར་འདུམ་ད་རུང་མུ་མཐུད་གང་ལྟར་རྒྱབ་པ་ཡིན་པའི་དེ་རིགས་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་གང་ལྟར་ཁ་སང་ཀ་ཏར་ངོས་ནས་དེ་རིགས་ཀྱི་ཚོགས་འདུ་ཚོགས་ཀྱི་ཡིན་ན་མིན་ན་ད་གང་ལྟར་ཅིག་ད་ཁ་སང་ཨི་ཟི་རལ་ངོས་ནས་ཨ་ནི་ཀ་ཏར་ནང་གཏོར་སྐྱོན་བཏང་སོང་ལ་ཨ་ནི་ཨ་རིའི་ཁ་ཐུག་རྒྱབ་སྐྱོར་ཡོད་པའི་བཟོ་འདྲ་རེད་འདུག་བ། ད་སྤྱིར་བཏང་ཁ་སང་གཏོར་སྐྱོན་བཏང་ཚར་རྗེས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ད་གང་ལྟར་ཨ་རིའི་གཞུང་ངོས་ནས་དེ་ལ་ཞེ་དྲག་ཅིག་གང་ལྟར་རྒྱབ་སྐྱོར་མེད་རྣམ་འགྱུར་བསྟན་བསྟན་བཞག་དེ་ཡིན་ན་ད་གང་ལྟར་ཁ་སང་ཀ་ཏར་གྱི་གཏོར་སྐྱོན་བཏང་ཚར་རེད་རྗེས་ད་ག་རང་ནི་ཨ་ནི་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་དེ་ཨི་ཟི་རལ་ནང་སླེབས་འདུག་ཨ་ནི་ཨི་ཟི་རལ་སླེབས་པ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཐུག་བྱས་གང་ལྟར་གྲོས་བསྡུར་ག་ལ་གང་འཚམ་བྱས་པའི་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་གཉིས་ཆ་ངོས་ནས་གང་ལྟར་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ན་ད་འདི་གང་ད་ལྟ་ཟེར་ལ་ཨི་ཟི་རལ་དང་ཨ་ནི་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཧང་སང་དམ་པོ་ཡིན་ལ། ད་བས་དེ་ག་ད་སྔོན་མ་དང་བྱུང་མྱོང་མེད་ཀྱི་དེར་བས་འབྲེལ་བ་ཞེ་པོ་ཞིག་ཚད་མཐོ་བོ་ཞེ་པོ་ཞིག་དམ་པོ་ཡིན་པ་དེ་རེད་གསལ་བསྒྲགས་བྱས་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཁ་སང་ཨི་ཟི་རལ་ངོས་ནས་ཀ་ཏར་ནང་ལ་གཏོར་སྐྱོན་བཏང་ཚུལ་ཁོ་ན་གང་ལྟར་ཅ་ཅིག་ཨ་རི་གི་གང་ལྟར་ད་ཅིག་གང་ལྟར་ཕྱོགས་གཞན་མ་ཅིག་རྒྱབ་སྐྱོར་ཡོད་པའི་བཟོ་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ཡིན་ནའི་དེང་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་འདི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་འདི་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དང་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། ལགས་སོ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།